བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཁྱབ་ཁོངས་སོ་ནམ་དང་མཉམ་འབྲེལ་རོགས་སྐྱོར་སྡེ་ཚན་དེ་ཉིད་བཞུགས་སྒར་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ལྟེ་གནས་ཁང་གི་ནང་དུ། འདི་ལོ་ཕྱི་ཟླ་6པའི་ནང་གནས་སྤོས་གནང་སྟེ་སྦེང་ལོར་ལྷོ་སྤྱིས་གཙོས་པའི་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་དང་གོང་ཞུས་སྡེ་ཚན་ཁག་སོ་སོའི་འགན་འཛིན་དང་དེ་བཞིན་སོ་ནམ་སློབ་སྟོན་པ་དང་གཞན་ཡང་ས་གནས་སོ་སོའི་ནང་གི་ཞིང་པ་རྣམས་ལྷན་འཛོམས་ཀྱིས་ཞིང་པ་རྣམས་ཀྱི་དཀའ་ངལ་གནས་སྟངས་རྒྱུས་ལོན་གནང་བའི་ལྷན་འཛོམས་ཤིག་གནང་སོང་ལ། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ་གཞིས་ཁོངས་འདིའི་ནང་གི་ཞིང་པ་རྣམས་ཀྱི་དཀའ་ངལ་གནས་སྟངས་རྣམས་རྒྱུས་ལོན་གནང་སྐབས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ཞིང་པ་བློ་གྲོས་དགེ་ལེགས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ང་རང་འགྲོ་བཞིན་ན་ཡང་སྔོན་མ་ནས་ཡང་པི་ལན་འདྲ་ཞིག་ཅིག་བཟོས་འཆར་གཞི་ཡོད། ཨ་ནི་ཨི་ཛི་རལ་ལ་འགྲོ་ཞིག་ཡ་ཏིས་སྦྱང་བཞིན་དེ་ཡིན་ཏེ་ཏིས་བྱེད་ལ་ཡང་ས་ཆ་བར་མི་འདུག་དེ་བྱེད་པ་ར་ཅིག་ན་གླང་ཆེན་གྱི་ཞག་བར་མི་འདུག་གླང་ཆེན་ཉི་མ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་ཉི་མ་རྟག་པར་རེ་བྱེད་རེད། འདི་དང་གཅིག་འདི་ཡང་ལུག་འདི། ད་ད་ལྟ་ཁོང་གིས་ཕེབས་དུས་ཙམ་ཕལ་ཆེར་ལམ་ཁ་ལ་གཟིགས་ཡོད་རྒྱུ་རེད། ལུག་འདི་དཀའ་ངལ་ག་རེ་ཟེར་ལུག་འཚོས་པ་ལ་ང་ཚོ་དཀའ་ངལ་གང་མི་འདུག་ས་ཆ་སྟོང་པ་ལ་ཐོག་ལ་འཚོས་པ་རེད། ལུག་འདི་ཆ་ལ་ན་ཚ་སླེབས་ཀྱི་འདུག་ལུག་འདི་གིས་ག་རེ་བྱེད་ཀྱི་ཟེར་ན་འདི་གཡས་གཡོན་ལ་མི་མང་པོ་ཅིག་གིས་ཞིང་ཁ་ལ་ཤིང་སྡོང་བཏབ་ནས་བཞག་ཡོད་རེད། ཤིང་སྡོང་བཏབ་ཆོག་གི་དཀྱིལ་མ་ལ་ཟེ་མ་རང་པ་ཡག་ཁ་ཅིག་འདི་ནང་མར་བླུགས། སྦྱིན་བདག་སླེབས་སོང་ན་ང་འགྲོ་གི་ཡིན་ཨའི་ད་ཧོ་ཡི་འདི་ནང་ལ་འགྲོ་བར་ཟེར་ཡིན། ལྷན་ཚོགས་འདིའི་སྐབས་ཞིང་པ་བཅུ་ཕྲག་འགའ་ཤས་ཤིག་ཚོགས་ཞུགས་གནང་འདུག་ལ། ཞིང་པ་དེ་དག་གིས་སོ་སོའི་བདག་ཐོབ་ཀྱི་ས་ཞིང་ཙམ་མ་ཡིན་པར། བོད་མི་གཞན་གྱི་ས་ཞིང་ཁྱོན་ཆེ་ཞིག་བོགས་མར་ལེན་ཏེ་འདེབས་ལས་གནང་གི་ཡོད་པ་དང་། དེ་ཡང་མ་སྨིན་པའི་ལོ་ཏོག་དང་སྒ་སྨུག་གཞན་ཡང་འབྲས་ལྡན་དང་འབྲས་མེད་ཀྱི་ལྗོན་ཤིང་གིས་མཚོན་པའི་སྟོན་ཐོག་འདྲ་མིན་སྣ་ཚོགས་ཤིག་འདེབས་ལས་གནང་གི་འདུག་ཅིང་ཞིང་པ་སྲི་ཐར་ཚེ་རིང་ལགས་ཀྱིས་གསུངས་ན། དེང་དུས་ཀྱི་ད་འཕྲུལ་ཆས་ཡོད་ར་གོ། འོ་འདི་འདྲས་དེ་ཡར་རྒྱས་བཏང་སོང་ན་དཔེ་ཡག་པོ་འདུག་ག་རེ་པོ་རོབ་ལེམ་མིན་ག་རེ་འདུག་ལབ་ན་འདི་འདུག་འདི་མ་གི་བསྙལ་ཡ་ཞིག་འདུག་ཨ་གོ། མ་གི་བསྙལ་ཡ་བྱས་ཨ་ནི་པུར་ཡ་དང་དེ་གས་དེ་ཚང་མ་ལ་ད་སྔོན་མ་ཅིག་ཡོད་རེད་ལབ་འདུག་ལ་ཀོ་ལེ་ག་དུ་བ་དེ་ཅིག་རེད་ལ་ང་ད་མཐོང་མ་སོང་ར་ལ། འདི་འདི་འདྲས་འདྲ་བོ་ཅིག་ག་འདྲ་ག་རེ་ཡག་ག་ཡོད་ནས་ཞིང་ཁ་ཁོ་རང་ལ་ལྟ་ནས་ར་ལ། ཨ་ནི་ཁེ་ལས་པ་དེ་འདྲས་དང་མཉམ་དུ་ལ་གྲོས་བསྡུར་བྱས་ནས་ང་ཚོས་ད་ལྟ་དཀའ་ངལ་ཆེ་ཤོས་དེ་འོ་འདི་འདུག་ལ་འོ་ག་འདྲ་ག་རེ་ལས་སླ་བཅོས་བྱས་འདུག་ག་འདྲ་ཤེས་འདི་མེད་ན་ཀུང་འདི་ཀུ་ལི་འདི་དཀའ་ངལ་དཔེ་འདུག་ཨ་ལ། དེ་མཚུངས་ཞིང་པ་གཞན་དག་ཁག་ཅིག་གིས་ཀྱང་ཞིང་པ་ཚོར་ནང་སྲིད་ནས་སྐྱེད་ཆུང་དང་སྐྱེད་མེད་བུ་ལོན་སྔ་གཡར་གནང་བཞིན་པ་དེ་དག་གང་མང་གནང་བ་དང་ཞིང་ཚིགས་ཉམས་ཆག་མི་འགྲོ་བར་བདག་ཉར་བྱེད་ཕྱོགས་དང་། གཞན་ཡང་ཕ་མའི་ས་ཐོབ་ལག་འཛིན་བུ་ཕྲུག་ཐོག་མིང་བསྒྱུར་དགོས་གལ་ཆེ་བ་སོགས་ཀྱི་དགོངས་འཆར་བཏོན་གནང་སོང་ལ། སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུངས་ན། ད་དཀའ་ངལ་འདི་གས་འདི་ཨ་ནི་ཡིག་ཐོག་ཙམ་མ་ཡིན་པ་ཨ་ནི་འབྲེལ་ཡོད་ཕ་གིའི་མངའ་གཞུང་ལ་ཞུ་དགོས་ཡ། དབུས་ལ་ཡ་ཞུ་དགོས་ཡ། ཨ་ནི་ལྷག་པར་དུ་ད་ད་ལྟ་དཔེར་ན་ཞིང་དཔོན་གྱི་དཀའ་ངལ། དཔེར་ན་ཞིང་པ་གཅིག་ལ་ཡ། ཨ་ནི་ཁོ་རང་མ་ཞིང་ཨེ་ཀར་1་མ་ཞིག་ཡོད་མ་རེད་དེ། ཡིན་ནའི་བོགས་མ་ཕ་གིའི་ཨེ་ཀར་40་བཞེས་བསྡད་བྱས་ཕྱག་ལས་གནང་བསྡད་མཁན་ཞིང་ཁ་འདེབས་ལས་གནང་བསྡད་མཁན་ཡིན་ན། ཨ་ནི་ཞིང་དཔོན་སྒོར་མོ་འབུམ་1་དེ་ཞེ་དྲག་གི་ཉུང་དྲགས་ཀྱི་འདུག་ཨ་ནི་ཞིང་དཔོན་འབུམ་1་གི་རིགས་ཀྱི་གནས་བབ་དེ་ཡང་ཏོག་ཙམ་ཆེར་བཏང་ཡས་ཀྱི་ཐོག་ལ་ཡང་ཁོང་ཚོ་དེ་འདྲའི་སྙན་སེང་ཞུ་གི་འདུག་བྱས་ཙང་འདི་གས་དེ་ད་སང་ཉིན་ནང་སྲིད་ཀྱི་ཕྱི་ཟླ་11་ནང་ལ་ཡང་ཏ་རིག་6་ནས་ཏ་རིག་9་བར་དུ་འཛིན་སྐྱོང་གི་ཚོགས་འདུ་ཚོགས་ཀྱི་ཡོད་དུས་ག་ལ་དེའི་སྐབས་ལ་ང་ཚོས་གོ་སྐབས་ཟིན་བྱས་ནས་ཨ་ནི་ཡང་སྙན་སེང་ཞུ་ཡས་ཀྱི་ཐོག་ལ་འདུག་སེ་བང་བསྒྲིགས་ཡོད་ཞུ་ཡས་ཡིན། དེ་མིན་ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དང་མཉམ་འབྲེལ་རོགས་སྐྱོར་སྡེ་ཚན་འགན་འཛིན་ཚེ་རིང་རྡོ་རྗེ་ལགས་ནས་ཀྱང་ཞིང་པ་རྣམས་ཀྱི་ས་ཆུ་བདག་གཅེས་དང་སྟོན་ཐོག་ལ་ལུད་རྒྱག་ཕྱོགས་ཐད་སྐབས་མཚམས་སོ་སོར་འཐུས་ཤོར་མེད་པར་རྒྱབ་སྐྱོར་དགོས་གལ་ཆེ་བའི་ལམ་སྟོན་གནང་ཡོད་པ་རེད། སའི་བར་ན་ཆུ་འཐེན་འདི་དཀའ་ངལ་ཡོད་ཆགས་ཀྱི་ཡོད་པ་དང་མ་འོངས་པ་ལ་འདི་ཁག་པོ་ཡོད་དུས་རྫིང་ཆུ་དེ་འདྲ་བཟོ་ཐུབ་ན་ཡག་པོ་རེད་དེ་ཞུས་ཡིན། ནས་འདིའི་མཉམ་དུ་ལ་ཆུ་འདི་གལ་ཆེ་ཤོས་གཅིག་དང་འདིའི་མཉམ་དུ་ས་དེ་ད་སྒང་གི་ས་དེ་ས་ཡག་ཤོས་དེ་ཆུ་དེ་འགྲོ་དུས་ས་ཆུ་དང་ལས་འགན་དེ་ལས་གཞི་དེ་དཔེ་གལ་ཆེན་པོ་ཡིན་པ་དེ་ངས་ངོ་སྤྲོད་བྱས་ཡིན། འདིའི་མཉམ་དུ་ལ་ང་ཚོས་དེང་སང་མ་རྒན་དང་མི་རྒན་དེ་ཚོས་ཀྱིས་ད་ཡང་ལུད་རྒྱབ་ཕྱོགས་དེ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་གང་ཡིན་ཟེར་ན་ཁོང་ཚོས་ཀྱིས་བསྡུས་པ་བྱས་ནས་ལུད་ཐེངས་གཉིས་ལ་མཐུད་པ་བྱས་ནས་དེ་ལྟ་བས་ཆོག་དེ་ལ་ང་ཚོས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ལུད་བེད་མེད་ཆགས་ཡ་གཅིག་བྱས། དེའི་མཉམ་དུ་ལ་དེ་ནི་སྟོན་ཐོག་ཁོ་ཐོན་འབབ་ཀྱི་ལྗིད་ཚད་དེ་ཉུང་ཉུང་འགྲོ་ཡ་དང་ཆུང་འགྲོ་ཡ་དང་དེ་འདྲས་ཅིག་ཆགས་ཀྱི་འདུག་དེ། འདི་ཚེས་30་ཉིན་སྦེལ་ཀོབ་ལུགས་བསམ་གྱི་ཞིང་པ་རྣམས་དང་ལྷན་ཚོགས་གནང་བ་དང་། ཕྱི་ཟླ་11་པའི་ཚེས་1་ཉིན་ཧོན་སུར་དུ་གནང་ཡོད་པ་མ་ཟད། དེ་ནས་རིམ་པས་ཀོ་ལེ་གྷལ་དང་མོན་གྷོ་གཞིས་ཆགས་བཅས་ཀྱི་ནང་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་ལ། ད་ལན་སྦེང་ལོར་ལྷོ་སྤྱིས་གཙོས་པའི་ལས་སྣེ་རྣམ་པ་བོད་མི་སོ་ནམ་པ་ཚོས་ཞིང་སར་རྟོག་ཞིབ་གནང་གར་ཕེབས་པར་བོད་མི་སོ་ནམ་པ་མི་ཉུང་ཞིག་གིས་དགའ་ཚོར་གྱིས་བསྔགས་བརྗོད་གནང་མཁན་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།